ཁ་སང་གི་ཝི་ལོག་གཟིགས་མཁན་ཚང་མ་ལ་དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་ད་རིང་ཡོད་ཟམ་པ་ལ་སླེབས་ར། ཟམ་པ་ལ་ག་རེ་ཝ་ཛ་ཝན་ཀ་ཤི་མི་རི་གི་ཟ་ཁང་ལ་འོ་ར་ཨེ་འདྲ་ཞིག་འདུག་ར། འོ་དེ་ལ་འདི་ངེད་ལ་གོ་ད་གོ་མྱོང་ག་ཁ་ལག་ཞིམ་པོ་ཡོད་རེད། ཡིན་ན་དེ་རིང་ཐེངས་མ་དང་པོ་ཡིན་ར། ཁ་ལག་ག་འདྲ་འདུག་ཨ་ནི་ཁྱོད་རྣམ་པ་ལ་ཨབ་ཌེཊ་བྱེད་དགོས་ཟེར། བཀའ་དྲིན་ཆེ། ནང་ལོགས་ཡོད་ཨེན་ཊི་རི་འདྲ་ཞིག་འདུག་ཡ། ད་ནང་ལོགས་འཛུལ་གི་འཛུལ་གི་སྟོན་གི་སྟོན་གི་བྱེད་དགོས། ལག་པ་བཀྲུ་ས་ཡིན་འདུག་འདི་ནང་ལ་བསྡད་ས་འདུག་འདི་ནང་ལ་བསྡད་ས་འདུག་ཀ་ཤི་མི་རི་ཟ་ཁང་ལ་ཁ་ལག་ཟ་ཁང་ཡོང་ན་དེ། འདི་ཡང་ཡུ་ནིག་ཚ་བོ་རེད་འདུག་ད་མོག་དང་དེ་ཆུ་བླུགས་ས་ཡ་ཇག་དེ་ཡོད་སྙིང་རྗེ་མོ་འདུག་ཨ་ནི་དེ་ཁོང་ཚོ་གྲངས་ཚད་དེ་ཁྱི་ཚ་སྲ། ཁ་ལག་ལས་མ་སི་ཧའོ་མ་སི། ཡ་ད་སྐར་མ་29་ཡི་ར། ཕའི་ནལ་ལི་ཁ་ལག་ལས་སྲ། ཨ་ནི་ཞིམ་པོ་གོ་འདུག་ད་འོ་ར་ད་ཟ་ནི། འོ་ཡ་ད་ཁ་ལག་ཟ་ཚར་ཡིན། ད་ཁ་ལག་ཧང་སང་དེ་འདྲ་ད་མི་འདུག་ད་ཡང་། དེ་ཡང་། ད་སྤྱིར་བཏང་ནི་ཝ་ཛ་ཝན་ལ་དེ་ཚོ་མང་ཆེ་ཤ་གི་ཤ་རིགས་དེ་ཚོ་ར། ཨ་ནི་ད་ཝེཇ་ང་ཡང་ཝེཇ་ར། ད་ཡང་ངེད་ཀྱི་བི་ཌིའོ་ནང་ལོགས་ལ་ཤ་ལྟོས་ར། ཡང་དེ་རིང་སྐལ་བཟང་ཁུ་སིམ་སིམ་ཁ་ལག་ཤ་ཟ་འདུག་མ་ཟ་མ་ཤེས། ང་ནི་ཝེཇ་ཟ་ཡིན་འདུག་ཤ་ནི་ཅོ་ཅོ་གི་ཟ་སོང་། ལགས་སོ། ད་ང་ཡ་ཁ་སང་པཱ་ལགས་ཁོང་ཚོ་ཡ་རྡོ་རྗེ་གདན་ནས་སྤྱི་ཟླ་2་པའི་གི་ཚེས་5་ལ་ཡ་ཅ་ལག་ཅིག་བསྐུར་རེད་ད་ར། ད་ཁ་སང་ཉི་མ་གཉིས་སྔོན་ལ་གཞི་ནས་སླེབས་ཤག་གོ། ཨ་ནི་ང་ལེན་ལོང་མ་བྱུང་། ཨ་ནི་ཁ་སང་ཨ་ལ་མོ་ལ་ལེན་རོགས་བྱེད་ད་ལེན་པ། ད་ཨ་ལ་མོ་རྩ་ལ་ལེན་ག་འགྲོ་ཡ་ཡིན། ཨ་ནི་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ད་ཁ་ལ་དྭགས་ལ་ག་རེ་ག་རེ་འདུག་ལས་བྱོས་ར། འོ་ཡ་ད། ད་ལྟ་འདིར་ད་ལ་དྭགས་ཡོད་སྤྱི་ཟླ་3་པ། གནམ་གཤིས་ད་ཡོད་ཨེ་འདྲ་ཚ་བོ་འདྲ་འདྲ། ད་ད་ཅི་ཡན་འགྲོ་མ་འགྲོ་ཚང་མ་སྒེའུ་ཁུང་ཕྱེ་ནས་འགྲོ་ཡིན་པ། ཚད་པ་ནི་ཞེ་པོ་སླེབས་ཤག་ད་ཉི་མ་དཔེ་ཚ་བོ་འདུག་ཉིན་ཚད་པ་ཚ་བོ་དྲག་ད། ད་དེ་འོག་ལ་སབ་ཇི་ཅིག་ལྟ་དགོས་ར། ད་དེ་གྱལ་དང་པོ་དང་གྱལ་གཉིས་པ་ཡིན། འདི་ཚང་མ་ད་ཧ་གོ་ཡོད་ཀྱི་རེད། སབ་ཇི་ཡ་དེ་བ་ལ་དེ་ཟམ་པ་ཕར་ཁ་ལ་སབ་ཇི་ཡག་པོ་ཡོད། གཅིག་ལྟ་ག་འགྲོ་ར། སབ་ཇི་ཡག་ལོས་འདུག་སབ་ཇི་ཉོས་ཤོག་ཟེར་ར། ཨ་འདི་རེད་དེ། ཏོག་དང་མ་འགྲོ་འགྲོ་ས་ལམ་ཁ་དེ་ནི་རེད། ཨོ་ཙོ་གོང་དང་ད། དེ་ལ་ཡང་མར་ཀེཊ་ཆུང་ཆུང་ཞིག་ཡོད་ད། ད་ལྟ་མི་ཞེ་དྲག་མི་འདུག་ཉི་མ་ཚ་བོ་དང་འོ་དེ་བྱས་ནི་རེད། དགོང་དག་ཆགས་ཤིག་ཤོག་ད་ཡང་དེ་ལ་མི་ཞེ་པོ་ཡོད་རེད། དེ་ལ་སབ་ཇི་ག་འདྲ་ཡག་པོ། ཚལ་བཙོང་ས་ཀྱང་རེད། ཁ་སང་ངས་ཡོད་བརྙན་ཐུང་ཞིག་ནང་ལ་བླུག་ཡ་བླུགས་ཡིན་པ། ལ་དྭགས་ལ་སབ་ཇི་ཕེ་རེཤ་དཔེ་ཡག་པོ་སླེབས་ཤག་ལབ་ནས། ཨ་ནི་ད་ད་ར་ཁྱེད་ཚོ། དེ་ལ་བིན་སི། ལེ་ཊིས་ཕིང་གར། ག་ཇར། ཨ་ནི་དེ་བེང་གན། ཀ་རེ་ལ། ཤིམ་ལ་མིར་ཅི། ལོ་ཀི་དེ། དངོས་གནས་སབ་ཇི་ཧང་སང་ཡག་པོ་འདུག་ཡ་ད་ལྕོག་ལམ་སར་ལོག་དུས་ཨ་ལ་མོ་ཕོན་བཏང་ཡ་ར། ཨ་ལ་མོ་ཅ་ལག་ཁྱེར་མི་འདུག་ས་ནས་དགོང་དག་སྐྱེལ་ཡོང་དགོས་ཟེར་ར། ད་ང་སང་ག་རེ་ཕར་ཅིག་འགྲོ་ཡ་ཡིན་ས་བུ་ལ། ད་དེ་ང་ཚོ་ལ་དྭགས་ཀྱི་ནེ་ཤ་ནལ་ཧའི་ཝེ་རེད། མ་ན་ལི་ཧའི་ཝེ། ད་ནེག་སི་ག་པར་འགྲོ་འདུག་ཁྱེད་རྣམ་པ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ད་དེ་མ་བུ་དི་རོཌ་རེད། འདི་ལ་ང་ཚོ་ག་རེ་མཉམ་འབྲེལ་གྱི་པེ་ཊོལ་པམ་ཡོད་ད། ཧའི་ཝེ་གི་ཟུར་ཁོ་ར་ལ་ཡོད་རེད། ད་མོ་ཊ་ཡོད་མཁན་ཚང་མ་པེ་ཊོལ་ང་རང་ཚོ་མཉམ་འབྲེལ་གྱི་པེ་ཊོལ་པམ་ལ་བཀང་ཐུབ་ན་ཡག་པོ་འདུག་ང་ད་ཡོད་མང་ཆེ་རོགས་པ་དང་མང་ཆེ་ལ་ལབ་ཡོད། པེ་ཊོལ་དེ་ལ་བཀང་། ད་འདི་ང་ཚོ་ལ་དྭགས་ཀྱི་ཕུཌ་པ་ལ་ཛ་སྐད་གྲགས་ཆེན་པོ་དེ་རེད། ད་དེ་KFC པི་ཛ་དང་རྒྱག་རྩེ་ད་ལྟ་དེ་ནང་ལ། ད་ལྟ་མི་ཡང་ཨོས་འདུག་ཕྱི་ན་ཨག་སར་ལ་འོ་ར། སྔོན་མ་དང་པོ་སི་ཊར་ཊིང་སྒང་ལ་ད་མི་དཔེ་མང་པོ་འདུག་ར། ད་མི་ཉུང་རུ་ཉུང་རུ། ང་རང་ཡང་རྒྱུན་རིང་པོ་སླེབས་མ་སོང་། འདི་ངས་ལ་ད་རྒྱག་རྩེ་ཞིག་ཧ་གོ་ཡ། ཁོ་དཔེ་ཚ་སྟེ་བ་ལ་ད། ད་མི་ཚང་མ་གཅིག་པ་ཡིན་གྱི་ར། ད་མི་ཉུང་རུ་ཉུང་རུ་འགྲོ་འདུག་ད། ཡ་དེ་ཕའི་ནལ་ལི་ཨ་ལ་མོ་གི་ཅ་ལག་སྐྱེལ་ག་སླེབས་བྱུང་། ད་མ་གཞི་ནས་ཅ་ལག་སླེབས་ས་མི་འདུག་ག་ཅི་རེད། སི་ཊི་ཀར་ཨིན་ཏུ་མང་པོ་ག་རེ་ཞིག་འདུག་ཅིག་འདུག་ག་ལེ། ཨི་བ་ཨི་ཅ་ལག་སླེབས་པའི་ཟླ་བ་གཅིག་འགོར་རེད་ད། 93རེད། ཨ་ཅག་གིས་ཡ་ཕྱི་ཟླ་2པའི་གི་ཏ་རིག་ཨི་ལ་བསྐུར་རེད་ད་ར། 2པའི་གི་ཏ་རིག་5ལ་བསྐུར། 3པའི་གི་2རེད་གཅིག་ལ་མ་ནི་སླེབས་དགོས་རེད་མེད། ད་ཕའི་ནལ་ལི་སླེབས་སོང་། འདི་ཟ་ཁང་དེ་ཡ། ཨ་ནི་ངའི་སབ་སི་ཀ་རའི་བར་དེ་ཚོ་ཡ་ཡོང་ཡོད་མེད་ཧ་གོ་མ་སོང་ར། འདི་ཟ་ཁང་དེ་ཀ་ལོ་ནི་ལ་ཡོད་རེད། ཟ་ཁང་ཧང་སང་ཡ་ཁ་ལག་ཡག་པོ་ཡོད་རེད་ཡ། ཨ་ནི་དེ་ནང་ད་ལྟ་མི་སྐོར་ག་ཚོད་འདུག་ད། ད་དེ་ངའི་ཨ་ཅག་ཁ་ལག་རེད། ཝེཇ་ཐ་ལི། ནོན་ཝེཇ་ཡང་འདུག་ད་ད། ཟ་ཁང་ནང་ལོགས་གང་ས་མི་གང་བསྡད་ཤག་ཡ། དེ་ས་གོ་ར་མ་རག་ནི་དང་པོ་ཉིད་ལ་ད། ཁ་ལག་ཞིམ་པོ་ཡོད་རེད། ཟ་ཁང་ནང་ལོགས་ཡ་སྐྱིད་པོ་ཡོད་ད། གཙང་མ་གཙང་མ་ཡ། ད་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 དེ་ད་ཅི་ངས་ང་འཛུལ་དུས་ད་དེ་པུ་ར་མིར་ཐག་གོ། ད་ཆུ་ཚོད་2པ་ཡོལ་འགྲོ་རེད་ད། འོ་དེ་གཞན་དག་ད་དེ་ལ་དེ་ས་གོ་ར་རག་གི་མི་འདུག་དེ་ལས་ཡ་ད་མང་ཆེ་ཡ་ཤམ་ཏི་ཟ་ག་ཡོང་ངེས་དཔེ་མང་པོ་འདུག་ཡ། ཁ་ལག་ཧང་སང་ཡ་ཞིམ་པོ་འདུག་འདི་ངེད་ལ་ང་མང་པོ་ཡོང་ཡོད་ད། ད་རྒྱུན་རིང་པོ་བྱས་སླེབས་པ། ཊེསི་ད་རང་འཇགས་རེད་ཤག་ད་ངས་ཕྱི་ལོགས་ཐོན་ནས་ཡ། ལོ་ཀེ་ཤན་ག་བ་ལ་འདུག་ཁྱོད་རྣམ་པ་ལ་སྟོན་གོ། ཁ་ལག་ཡོད་ཞིམ་པོ་འདུག་ཧང་། མི་ཡང་མང་པོ་འདུག་ཡ། ཕྱི་ལོགས་ནས་འདི་ཞིག་འདུག་སྟེ། ཚེ་རིང་རེ་སི་ཊོ་རེན་ཊི། འདི་ཞིག་འདུག་ར། འདི་ནང་ནས་འཛུལ་ཡས་རེད། ཡ་ད་ཚང་མ་ལོ་ཡ་ད་ངེད་ཀྱི་བི་ཌི་ཡོ་ཨེན་བྱེད་དགོས་བསམ་སོང་ར། ད་ད་ལྟ་ངས་ཨེ་ནས་ལ་ག་རེ་བི་ཌི་ཡོ་ཟ་ཁང་གཉིས་ཀ་ཅིག་བླུགས་ཡོད་ད་ར། ཉི་མ་གཅིག་ཨེ་འདྲ་འགྲོ་སྐྱོ་མ་རེད་ཡ། ད་ཁ་ཤས་ཨེ་འདྲ་བསམ་སྲིད་ར། ཉི་མ་གཅིག་ཁོ་རང་ལ་སྐལ་བཟང་ཟ་ཁང་གཉིས་ལ་འགྲོ་ཤག་བསམ་གི་ར། གྲོད་ཁོག་ཆེ་ལོས་བསམ་ཡ་ཤག་ཨེ་འདྲ་མ་རེད། ད་ག་རེ། གཅིག་ཡོད་དང་པོ་ཁ་ཅི་རེད་ཡ། གཅིག་ད་རིང་ཁ་ཅི་རེད་ཞུ་ཡ་ཡིན་ར། སྤྱི་བཏང་འདྲ་ཡ། ཨེ་འདྲ་ང་དེ་ག་རེ། ནམ་རྒྱུན་ཨེ་འདྲ་ཟ་ཁང་དང་དེ་བ་འགྲོ་རྒྱུ་ཞེ་དྲག་བླུགས་མེད། ད་ཟ་ཁང་དེ་བ་ན་མང་པོ་འགྲོ་གི་ཡོད་ར། ཡིན་ན་ཡང་ད་དམིགས་བསལ་ལབ་ར་ད་ཁ་ལག་ཞིམ་པོ་ཡོད་རྒྱུ་དེ་དེ་ཚོ་ཡང་སོ་སོ་བླུགས་ན་ཡག་པོ་འདུག་མི་གཞན་དག་ལ་ཕན་ཐོགས་འགྲོ་ར། འོ་དེ་འདྲ་བྱས་ནས་ཡ། ཨེ་འདྲ་འདྲ་བོ་ཞིག་རེད། ལགས་སེ། ཨ་ནི་ཡང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སེ། བཀའ་དྲིན་ཆེ།